ཨོ་དེ། ཨོ་ཡ་དེ་བསླབ་ཚན་མང་པོ་ཞེ་དྲག་ཡོད་མ་རེད་ལོ། ཉུང་ཉུང་མ་གཏོགས་ཡོད་མ་རེད། ལགས་སོ། ལགས་སོ་རྒན་ལགས། མཐོང་གི་འདུག་ཨ། ལགས་མཐོང་གི་འདུག་ཡ་མཐོང་གི་འདུག་ཨོ་ཡ་ད་དང་པོ་དེ་དེ་རིང་གི་བསླབ་ཚན་བྱེད་ར། དེ་རིང་གི་བསླབ་ཚན་བྱེད་ར། དེ་རིང་ག་ཚོད་རེད། 2021 སྤྱི་ཟླ་8་པ་ཚེས་1་ར། ཨ་ནི་བསླབ་ཚན་འདི་ང་ཚོ་བསླབ་ཚན་ག་རེ་ལབ་ན་བསླབ་ཚན་བདུན་པ་དེ་བྱེད་ར། བསླབ་ཚན་བདུན་པ་དེ། བསླབ་ཚན་བདུན་པ་དེ་ང་ཚོ་ག་རེ་ལབ་ན་ནམ་དུས་བཞི་དེ་ར། རེད་མ་རེད། བསླབ་ཚན་བདུན་པ་ནམ་དུས་བཞི་བྱེད། འདི་རྗེས་ལ་ང་ཚོ་འདི་ཡོད་རེད་ད། འདི་རྗེས་ལ་དེ་རིང་གཉིས་པ་དེ་ལ་ག་རེ་ཡོད་རེད་ལབ་ན། དྲི་བ་དྲིས་ལན་གྱི་ལེ་ཚན་རེད་བ། ངེད་ཀྱིས་ཁྱེད་རང་ཚོ་ལ་དྲི་བ་དྲིས། ཁྱེད་རང་ཚོ་ང་ལ་ལན་རྒྱག་དགོས་རེད་ལོ། ཨའོ་སི་ར། ལགས་སོ། ལགས་སོ། ཡ། ཡ་ཡ་ཡ། ད་དང་པོ་ནམ་དུས་བཞི་དེ་ཁ་སང་ཁྲིད་ཚར་ར། ནམ་དུས་བཞི་དེ་ག་རེ་ལབ་ན་དགུན་ཁ། དཔྱིད་ཁ། དབྱར་ཁ། སྟོན་ཁ་རེད་བ། ད་དགུན་ཁ་ལ་ག་རེ་བྱེད་ཀྱི་རེད། དགུན་ཁ་ལ་གའོ་གའོ། ཨོ་ཡ། དཔྱིད་ཁ་ལ། དཔྱིད་ཁ་ལ་ཉི་མ་ཤར། ཆར་པ་འབབ། དབྱར་ཁ་ལ་ཆར་པ་འབབ་ར། སྟོན་ཁ་ལ་ལོ་མ་ས་ལ་ལངས་ར། ཡ་ཡ། ཨ་ནི་ད་འགྲིག་འདུག་ར། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། ད་འདི་ཁྱེད་རང་ཚོ་འདི་ཁ་སང་ནས་ངས་ཁྱེད་རང་ཚོ་བཏང་ཡིན་པ་རེད་མ་རེད། རེད། ཅེས་ཚང་མ་མང་པོ་ཅིག་ཁྲིད་ཚར་ར། ད་འདི་ཁྲིད་ཚར་ད་ལྟ་རྗེས་ནས་བཅོས་ཡ་ཡོད་རེད། ད་གཞས་ངས་རྗེས་ལ་གཞས་བཏང་གི་རེད། གཞས་མཉམ་བཏང་དགོས་རེད་ལོ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད་ཅེས་ར། ཨ་ནི། དང་པོ་དེ་དེ་ཀློག་དང་ཡ། དང་པོ་བསྟན་འཛིན་ནམ་མཁའ་ལགས་ཀློག་དང་། བསྟན་འཛིན་ནམ་མཁའ་ཀློག་དང་ཡ། བསྟན་འཛིན་ནམ་མཁའ་ལགས། ལགས། བསྟན་འཛིན་ནམ་མཁའ་ལགས་འདི་ནས་ཕར་ཀློག་དང་། དང་པོ་དེ། དགུན་ཁ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཀ་ནམ་དུས་བཞི། ནམ་དུས་བཞི། ཏིས་ཏིས། ད་འདི་རྗེས་ལ་ནི་འདི་ཀློག་དང་ནི། དེ་རྣམ་རྒྱལ་ལགས་ཁྱེད་རང་ཀློག་བདེ་པོ་ཡོད་ན་ཀློག་དང་། དེ་རྣམ་རྒྱལ་ལགས་ཀློག་བདེ་པོ་འདུག་དེ་རྣམ་རྒྱལ་མེད་ན། དེ་རྣམ་རྒྱལ་ལགས། གོ་དེ། ཨ་ནི་དེ་ཀློག་དང་། རྒན་ལགས། དེ་བསོད་ནམས་སླེབས་མི་འདུག་དེ་བསོད་ནམས་སླེབས་དེ། བསྟན་འཛིན་བསོད་ནམས་སླེབས་མི་འདུག་ང་སླེབས། དེ་ལ། བསྟན་འཛིན་བསོད་ནམས་སླེབས་ཤག་བསྟན་འཛིན་བསོད་ནམས་ལགས་དེ་ཡར་འདྲི་ཚར། དགུན་ཁ། དཔྱིད་ཀ། དབྱར་ཁ། མ་རེད། དེ་གཉིས་པ་དེ། ཨ་ལས། ཨོ་ཁེ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ད་དེ། འདི་རྗེས་ལ་འདི་ཀློག་དང་། བསྟན་འཛིན་འབྱོར་པ་ལགས་སླེབས་མི་འདུག་བསྟན་ཆོས་མཚོ་ལགས་ཀློག་དང་། བསྟན་ཆོས་མཚོ་ལགས་འདི་ཀློག་དང་། རྒན་ལགས། རྒན་ལགས་ཀྱིས་མ་ལགས་ལ་ཡ་ལ་དགོངས་དག་རྒན་ལགས་ངས་པར་མཐོང་གི་མི་འདུག་པར་མཐོང་གི་མི་འདུག་རྒན་ལགས་ཡིན་ན་སྐད་གོ་ཡི་འདུག་ང་ལ་མཐོང་གི་མི་འདུག་དེ་ནེ་ཊི་ཝརྐ་ལ་ཅི་ཤར་ཡོད་རུང་། ཡ་ཡིན་ན་ཁྱེད་རང་མ་མཐོང་ན་ཁྱད་མ་རེད། ཨ་ནི་བསྟན་འཛིན་ཀུན་བཟང་ལགས་འདི་ཀློག་དང་། ཁྱེད་རང་ནེཊ་སྐྱོ་པོ་ཆགས་རེད་ག་རེ། བསྟན་ཆོས་མཚོ་ལགས། རྒན་ལགས་སྐད་མ་གཏོགས་གོ་ཡི་མི་འདུག་ན་པར་མཐོང་གི་མི་འདུག་བི་ཌི་ཡོ། བསྟན་འཛིན་ཀུན་བཟང་མཐོང་གི་འདུག་ངས་མཐོང་འདུག་ཨ་ནི་བྲིས་ཤག་བསྟན་འཛིན་ཆོས་མཚོ་ལགས་ཁྱེད་རང་དེ་གཅིག་ཆགས་རེད་ལོ། ཁྱེད་རང་དེ་ག་རེ་བྱས་ནས་གཅིག་ཆགས་རེད། འོ་རྒན་ལགས། ཡང་མིན་ན་ཁྱེད་རང་མར་ཐོན་ཡོང་རྒྱུ་ཡང་འཛུལ་ད་ལོ། རྒན་ལགས་ཧོབ་ཏུ་ག་ལ་ཤག་མས། ཧོབ་ཏུ་ག་ལ་ཤིས། ཁྱེད་རང་དེ་གཅིག་ཆགས་རེད་ནི། གཞན་པ་མཐོང་གི་འདུག་ལགས་སོ། ཨ་ནི་བསྟན་འཛིན་ཀུན་བཟང་དེ་མཐོང་ན་ཀློག་དང་། ལགས་སོ་རྒན་ལགས། སྒྲོན་ཅི་བཞག་ཡང་། བསྟན་འཛིན་ཀུན་བཟང་ལགས། ང་། ཨོ་དེ་ཀློག་དང་མཐོང་ན། ཏ་པ་ཡ་ཏ་པ་ཡ་ཏ་ཅ་གི་གུ་ཅི་ཏ་ཅི། དཔྱིད་ཀ་དཔྱིད་ཀ་དཔྱིད་ཀ་མེ་ཏོག་ཤར། མེ་ཏོག་ས་ལ་ཤར། ས་ལ་རེད། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཏིས་ཏིས། དེ་རྗེས་ལ་བསྟན་འཛིན་འབྱོར་ལྡན་ལགས། ལགས་རྒན་ལགས། དེ་འོག་མ་དེ་ཀློག་དང་། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོར་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། ཡ་ཡ། ཨ་ནི་དེ་བྱམས་པ་ལགས་དང་པོ་དེ་ཀློག་དང་། དེ་བྱམས་པ་ལགས་ཡ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། ཡ་ཡ། ཁྱེད་རང་གཞས་བཏང་ཡོད་ས་རེད། རྗེས་ལ་ཡིན་ད་ལོ། གཞས་དེ་ཏག་ཏག་གཞས་བཏང་ཆོག་ཆོག་བཟོ་བྱས་ཟེར་ར། ཨ་ནི་འདི་རྗེས་ལ་དེ་གཏམ་རྒྱུད་ཀློག་ཐུབ་མི་འདུག་ཨ་ནི་གྲོགས་མོ་བསམ་གཏན་ལགས་ཀློག་དང་། དེ་གཉིས་པ་དེ། དགུན་ཁ་གངས་བབས། ང་ཚོས་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡག་པོ་ལགས་སོ། སྐལ་བཟང་ལྷ་སྐྱིད་ལགས། ལགས། ཨོ་དེ་ཀློག་དང་། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ་ཡ། ཨ་ནི་བསྟན་ཆོས་མཚོ་ཡར་སླེབས་སོང་། ཁྱོད་ཚང་མ་འདི་བྱེད། བསྟན་ཆོས་མཚོ་ད་མཐོང་གི་འདུག་ཁྱོད་ཚང་མ་གཞས་འདི་བཏང་ཤེས་ཀྱི་ཡོད། ཨང་རྒན་ལགས། ཡ་ཡ། ཡ་ཡ། ངས་རྗེས་ལ་ཤེས་ཀྱི་བཏང་ཡིན་ད། ཨོ་ཡ། ཨ་ནི་ད་འདི་རྗེས་ལ་ཨ་ནི་འདི་བྱེད་ད་ཡ། ཨ་ནི་དེ་བསྟན་ནམ་མཁའ་ལགས་དེ་ཀློག་དང་ཡ། བསྟན་འཛིན་ནམ་མཁའ་ལགས། ཡང་ན་ཁྱེད་རང་ཐ་མ་ཐ་མ་དེ། སྟོན་ཀ་སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ་ད་ཡག་པོ་ལགས། ད་ཡག་པོ་ལགས། ད་རྗེས་ལ་ངེད་ཀྱིས་དེ་རྗེས་ལ་ལོ། ཨ་ནི་ད་དྲི་བ་དྲིས་ལན་བཏང་། མཐའ་མ་དེ་ངས་བཤད་བཏང་ལོ། ད་དྲི་བ་དྲིས་ལན་བྱེད་ད་ལོ། དང་པོ་དེ་ཁྱེད་རང་ཚོ་ཚང་མ་མིང་དེ་འདི་ལ་ཡོད་ར། ཨ་ནི་དང་པོ་དེ་དེ་ནམ་མཁའ་མེད་ར། དྲི་བ་ལན་རྒྱག་ཡ་རེད་ལོ། དྲི་བ་དེ་འདི་རེད། ད་ནམ་དུས་བཞི་གང་རེད་དང་། དང་པོ་དགོངས་དག་བསྟན་འཛིན་ནམ་མཁའ་ལགས། ནམ་དུས་བཞི་ག་རེ་ཧ་གོ་སོང་། ལགས། ནམ་དུས་བཞི་ག་རེ་རེད། ནམ་དུས་བཞི་དེ་ཁ་ཆེ། Summer, spring, fall དང་winter རེད། ག་ལ་ཡིན། སྟོན་ཁ། བོད་སྐད་གང་ལ་ད་དགུན་ཁ། དགུན་ཁ་ཨ་ནི། ཡ། དགུན་ཁ་སྟོན་ཁ། དཔྱིད་ཀ། དཔྱིད་ཀ་དང་། ད་འདི་ར་དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ། རེད་མ་རེད། ཨ་ནི་འདི་རྗེས་ལ་ད་འདི་བྱེད་འོ་ར། ཨ་ནི་བསྟན་འཛིན་བསོད་ནམས་ལགས་ལས་བྱེད་ད་ཡ། དབྱར་ཁའི་གནམ་གཤིས་གང་འདྲ་ཡོད་རེད། ཨོ། དབྱར་ཁ། དབྱར་ཁའི་གནམ་གཤིས་གང་འདྲ་ཡོད་དམ། དབྱར་ཁ་གནམ་གཤིས་ཡག་པོ་རེད། མ་རེད། ང་ཚོ་དེ་གི་ཅིག་ཡོད། དབྱར་ཁ་ཅིག་དགུན་ཁ་ཅིག་ཆགས་ཀྱི་རེད་ལབ་ནས་ཡོད། འདི་ནང་ནས་དེ། དབྱར་ཁ་ག་རེ་ཆགས་ཀྱི་རེད། དབྱར་ཁ་གནམ་གཤིས་ཚ་བོ་ཡོད། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར་ལ་ར། རེད་རེད། ཡ་ཡ། དབྱར་ཁ་ཆར་པ་ཆར་པ་བབས་ཀྱི་རེད་ར། དབྱར་ཁ་ཆར་པ་བབས་ཀྱི་རེད། ཆར་པ་ཡང་བབས་ཀྱི་རེད་ར། ཡ། ཆར་པ་བབས་ཀྱི་རེད། ཉི་ཤར་བབས་ཀྱི་རེད། ཨ་ནི་སྟོན་ཁ། སྟོན་ཁ་གནམ་གཤིས་ག་འདྲ་ཡོད་རེད། ཨ་ནི་བསྟན་འཛིན་ཆོས་མཚོ་ལ་ལན་རྒྱབ་ད་ཡ། ལ། ཡང་དེ་ཤག་ར། སྟོན་ཁ་ལ་ལོ་ཏོག་སྨིན་གྱི་རེད་ར་རེད་མ་རེད། སྟོན་ཁ་ལ་ལོ་ཏོག་དེ་ཚོ་ཡར་སྐྱེ་གི་ར་རེད་མ་རེད། སྟོན་ཁ་ལོ་ཏོག་སྨིན་གྱི་རེད་ཕྱིར་ར། ཨ་ནི་དགུན་ཁའི་གནམ་གཤིས་ག་འདྲ། དགུན་ཁ་ག་རེ་བྱེད་ཀྱི་རེད། ལ་ད་ཡ་ཀེས་ལ་ཅི་ལ་ད་དགུན་ཁ་ག་རེ་བྱེད་ཀྱི་རེད། དགུན་ཁ་གངས་བབས་ཀྱི་རེད། ཨ་ཡ། དགུན་ཁ་གངས་བབས་ཀྱི་རེད་བྱས་ད་རང་བྱེད་ར། ཨ་ནི་དཔྱིད་ཀ་གནམ་གཤིས་གང་འདྲ་ཡོད་རེད། བསྟན་ཆོས་ལྡན་ལན་བྱེད་ད། བསྟན་ཆོས་ལྡན་ལ་དཔྱིད་ཀ་གནམ་གཤིས་གང་འདྲ་ཡོད་རེད། དཔྱིད་ཀ་གནམ་གཤིས་ཡག་པོ་ཡོད་རེད། ཡ་ཡ། གནམ་གཤིས་ག་རེ་བྱེད། གངས་བབས་ཀྱི་རེད། ཆར་པ་བབས་ཀྱི་རེད། ཉི་མ་ཤར་གྱི་རེད། མེ་ཏོག་སྤང་ལ་ཤར་གྱི་རེད། དཔྱིད་ཀ་མེ་ཏོག་བཞད་ཀྱི་རེད་ར། རེད་རེད་རེད། འོ་ཡ། ཡ་ཡ། ད་འདི་དྲི་བ་དྲིས་ལན་སྡེ་ཚན་གཅིག་བྱེད་ར། ད་འདི་ནང་ལོགས་ལ་དྲི་བ་ཁ་ཤས་ཅིག་དྲིས། ཨ་ནི་མཐའ་མ་དེ་རེད་འདི། འདི་དྲི་བ་དྲིས་ལན་མཐའ་མ་དེ་རེད་ར། ཁྱེད་རང་གི་ནམ་དུས་སྐྱིད་ཤོས་དེ་གང་ཡིན་ནམ་ར། ད་འདི་ངས་འདི་ནང་འདི་ཡོད། ད་ཁྱེད་རང་ཚོ་ཚང་མ་དྲི་བ་བཏང་ཡིན་ར། ནམ་དུས་བཞི་ནི་ང་ཚོ་དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ་བཞི་ར། རེད་མ་རེད། ནམ་དུས་བཞི་དེ། ནམ་དུས་བཞི་དེ་ག་རེ་ལབ་ན་དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ་བཞི་ར། རེད་མ་རེད། ད་ནི་དང་པོ་དེ་བསྟན་འཛིན་ནམ་མཁའ་ཡིན་ན། བསྟན་འཛིན་ནམ་མཁའ་ལགས་ཁྱེད་རང་གི་ནམ་དུས་སྐྱིད་ཤོས་དེ་ག་རེ་རེད། བསྟན་འཛིན་ནམ་མཁའ་ལགས། བསྟན་འཛིན་ནམ་མཁའ་དེ། བསྟན་འཛིན་ནམ་མཁའ་ལགས། ལགས་ད་བསྟན་འཛིན་ནམ་མཁའ་ལགས། ག་རེ། ནམ་དུས་བཞི་ནང་ལོགས་ནས་ཁྱེད་རང་སྐྱིད་ཤོས་ག་དུས་རེད། ང་ནི་མཐོང་གི་མེད། ད་ལྟ་ང་མཐོང་གི་ཡོད། ད་མཐོང་གི་འདུག་ཨ། ཡ་ཡ། ཁྱེད་རང་གི་ནམ་དུས་སྐྱིད་ཤོས་དེ་གང་རེད། ཁྱེད་རང་དགུན་ཁ་སྐྱིད་པོ་འདུག་དབྱར་ཁ་སྐྱིད་པོ་འདུག་སྟོན་ཁ་སྐྱིད་པོ་འདུག་དཔྱིད་ཀ་སྐྱིད་པོ་ཡོད་རེད་ཁྱེད་རང་། དེ་ག་ཅི། དང་པོ། ཁྱེད་རང་སྐྱིད་ཤོས་ག་རེ་རེད། དགུན་ཁ་རེད། དཔྱིད་ཀ་རེད། དབྱར་ཁ་རེད། སྟོན་ཁ་རེད། ལ། དཔྱིད་ཀ། དཔྱིད་ཀ་དེ་ར། ཡ་ཡ། རྒྱུ་མཚན་ཁྱེད་རང་རྒྱུ་མཚན་ང་རྗེས་ལ་བཤད་འོར་ད་ལོ། རྗེས་ལ་རྒྱུ་མཚན་བཤད་འོར་ད་ལོ། ཡ་ཡ། ཡ་དེ་ནམ་མཁའ་སྤྲོ་ཚོགས་ཤིག་ར། ད་དེ་རྗེས་ལ་ནི་བསྟན་འཛིན་རྣམ་རྒྱལ་ལགས། དེ་རྣམ་རྒྱལ་ལགས་ཡོད། དེ་རྣམ་རྒྱལ་ལགས། ག་རེ། དེ་རྣམ་རྒྱལ་ལགས་ཁྱེད་རང་ནམ་དུས་སྐྱིད་ཤོས་དེ་ག་རེ་རེད། དགུན་ཁ་རེད། དཔྱིད་ཁ་རེད། དབྱར་ཁ་རེད། སྟོན་ཁ་རེད། དགུན་ཁ། དགུན་ཁ་རེད། ཡ། ཁྱེད་རང་དགུན་ཁ་སྐྱིད་ཤོས་ཡིན་ག་རེ་བྱས་ནས་རེད་ལབ་ད། གངས་བབས་ཀྱི་ཡོད་རེད། གངས་བབས་དེ་ནས་ཁྱེད་རང་དེ་དགའ་པོ་ཡོད་རེད། སྐྱིད་པོ་ཡོད་རེད། ཡ། ཨ་ནི་དེ་ནམ་མཁའ་ལགས་ཁྱེད་རང་ལབ་ད། དེ་ནམ་མཁའ་ལབ་ད། ཁྱེད་རང་སྐྱིད་ཤོས་དེ་དཔྱིད་ཀ་རེད་ལབ་སོང་ཨ། དཔྱིད་ཀ་ག་རེ་བྱས་ནས་སྐྱིད་པོ་ཡོད་རེད་ཁྱེད་རང་། ཁྱེད་རང་དེ་ཆུ་ནང་འགྲོ་གི་ཡོད། ཆུ་ནང་ལ་འཛུལ་ཡ། དེ་དབྱར་ཁ་མ་རེད། དབྱར་ཁ། དབྱར་ཁ། ང་དབྱར་ཁ། དབྱར་ཁ་ང་ལ། དབྱར་ཁ་ར། ཡ་ཡ། དབྱར་ཁ་ཉི་མ་ཚ་བོ་ཤར་ཆུ་ནང་ལ་འཛུལ་ར། ཡ་ཡ། ཨ་ནི་འདི་གཅིག་ལ་བསྟན་འཛིན་འདི་གཅིག་ལ་སླེབས་མི་འདུག་ཨ་ནི། དེ་འདི་གཅིག་ལ་མེད་ན་བསྟན་བསོད་ནམས་ལགས་ལབ་ད། བསྟན་བསོད་ནམས་ཁྱེད་རང་སྐྱིད་ཤོས་ག་རེ། ཨོ། ཁྱེད་རང་ནམ་དུས་བཞི་ནང་ལོགས་ནས་སྐྱིད་ཤོས་དགུན་ཁ་རེད། དཔྱིད་ཀ་རེད། དབྱར་ཁ་རེད། སྟོན་ཁ་རེད། དབྱར་ཁ། དབྱར་ཁ་ག་རེ་བྱས་ནས་རེད། དབྱར་ཁ་ལ་གནམ་གཤིས་ཡག་པོ་འདུག་ཚ་བོ་འདུག་ཉི་མ་ཚ་བོ་ཤར་ཆུ་ནང་འཛུལ་ཡོད་ར། ཡ། གཅིག་ཡོད། ཡ། འདི་གཅིག་ལ་བསྟན་ཆོས་པ་ལགས་ལབ་དང་། བསྟན་ཆོས་པ་ལགས་སླེབས་ཤག་དྲན་སི་རེད། བསྟན་ཆོས་པ་ལགས། བསྟན་ཆོས་པ་མི་འདུག་ལ། བསྟན་འཛིན་ཆོས་པ་མི་འདུག་ ཡོད་རེད་ཡོད་རེད། དེ་རེད་འདུག་འདི་ལྟ་བུ་ཡོད་རེད་དེ་རེད་ཡོད་རེད། དེ་འཇོན་པ་ལ་ཁྱེད་རང་ནམ་དུས་བཞི་ནང་ལོགས་ནས་ཅིག་ཤོས་ག་རེ། དགུན་ཁ་རེད་དཔྱིད་ཀ་དབྱར་ཁ་ར། དབྱར་ཁ་ག་རེ་བྱས་ནས་རེད། རྒྱུ་མཚན་གཅིག་པ་རེད་གཞན་པ་བཤད་ཡོད་རེད་ཡང་ཁྱེད་རང་། ཆུ་གི་ངའི་དུ་ཐོ་ར་དེ་འདྲ་ཞིག་དབྱར་ཁ་ཉི་མ་ཚ་བོ་ཤར་ཆུ་ནང་འགྲོ་ཆུ་རྩེད་རྩེ་གཅིག་པོ་ར། ཡ་ཡ་ཡ། ཨ་ནི་དེ་རྗེས་ལ་ཨ་ནི་དེ་ཆུ་ཚོད་ལ། དེ་ཆུ་ཚོད་ལ་ལ་ད། དེ་ཆུ་ཚོད་མེད་ན་ཁྱེད་མི་འདུག་ཨ་ནི། དེ་ཀུན་བཟང་ལ་ལ་ད་དེ་ཀུན་བཟང་ལ། Bus, okay, wait, ག་ཁྱེད་རང་ཅིག་ཤོས་ག་རེ། དགུན་ཁ་རེད་དཔྱིད་ཁ་རེད་དབྱར་ཁ་རེད་སྟོན་ཁ་རེད། ཁྱེད་རང་ཅིག་ཤོས་དེ། དབྱར་ཁ། དབྱར་ཁ་ཅིག་ཤོས་རེད། ག་རེ་བྱས་ནས་རེད། ག་རེ་བྱས་ནས་ཁ་སང་། དབྱར་ཁ་ལ་ག་རེ་བྱས་རེད་ཁྱེད་རང་གི། དབྱར་ཁ་ཉི་མ་ཚ་བོ་ཤར་སོ་ཆུ་ནང་ལ་འཛུལ་ཆུ་རྩེད་རྩེ་རེད། འདི་བྱས་ནས་གཅིག་པོ་རེད། རེད་པས། རེད། རེད། ཡ་ཡ་ཡ། ཨ་ནི་དེ་རྗེས་ལ་དེ་འཇོ་དེ་ལ་ཁྱེད་རང་། དབྱར་ཁ། ཁྱེད་རང་དབྱར་ཁ་ག་རེ་བྱས་ནས། ངའི་དབྱར་ཁ་ན་སྟོན་ཁ་ཡོད་རེད། སྟོན་ཁ་ཡོད་ར། ད་སྟོན་ཁ་དང་དབྱར་ཁ་གཉིས་ཀ་ཡིན་པས་སྟོན་ཁ། དབྱར་ཁ་རེད། དབྱར་ཁ་ག་རེ་བྱས་ནས་རེད། ངའི་ད་ལྟ་ birthday ནང་ཡོད་རེད། ངའི་སྟོན་ཁ་ད་ལྟ་དབྱར་ཁ་ནང་འདུག་དབྱར་ཁ་ལ་ཁྱེད་རང་ག་རེ་བྱེད་ཀྱི་རེད། ངའི་སྟོན་ཁ་ཡོད་རེད། སྟོན་ཁ་ཡོད་རེད། མ་རེད། ངའི་སྟོན་ཁར། ངའི་སྐྱེས་སྐར། ཁྱོད་འཁྲུངས། ཁྱོད་སྐྱེས་སྐར། ཡ། ཁྱོད་སྐྱེས་སྐར་དབྱར་ཁ་ནང་ལོགས་བྱས། ཨ་ནི་ཁྱོད་སྐྱེས་སྐར་དང་གཅིག་པོ་ཡོད་ར། ཡ། ཡ་ཡ་ཡ། ཨ་ནི་དེ་རྗེས་ལ་དེ་བྱས་དེ་བྱམས་པ་ལ། ལ། དེ་བྱམས་པ་ལ་ཁྱེད་རང་ཨ་ནི་ནམ་དུས་བཞི་ནང་ལོགས་ནས་ཅིག་ཤོས་ག་རེ། དབྱར་ཁ། དབྱར་ཁ་ག་རེ་བྱས་ནས་རེད་རྒྱུ་མཚན། ཆུ་ཡི་ནང་ལ་འཛུལ། ཆུ་ནང་འཛུལ་ཆུ་རྐྱལ་དགའ་བོ་ཡོད། ཆུ་རྐྱལ་ཤེས་ཀྱི་ཡོད། ཆུ་རྐྱལ་དོན་དག་མ་ཤེས་ཏིག་ཏིག་ཤེས། སྦྱང་བརྡར་བྱེད་འདུག་ར། ཨོ་ཚང་ཚང་། ཡ་ཡ། ཨ་ནི་གྲོགས་མོ་བསམ་གཏན་ལགས། གྲོགས་མོ་བསམ་གཏན་ལགས། གྲོགས་མོ་བསམ་གཏན་ལགས་ཁྱེད་རང་ག་རེ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནང་ལོགས་ནས་ཅིག་ཤོས་དེ་ག་རེ། དབྱར་ཁ། དབྱར་ཁ་ག་རེ་བྱས་ནས་རེད། ཁ་ཅན། ང་ཆུ་རྐྱལ་དགའ་བོ་ཡོད། ཡ་ཡ། འགྲིག་ཤག་འགྲིག་ཤག་ཨ་ནི་སྐལ་བཟང་ལྷ་སྐྱིད་ལགས། ལ། ཁྱེད་རང་ག་རེ་དགའ་བོ་ཡོད། ཁྱེད་རང་ཅིག་ཤོས་དེ་དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནང་ལོགས་ནས་ག་རེ་རེད། དབྱར་ཁ་དང་དགུན་ཁ་རེད། དབྱར་ཁ་དང་དགུན་ཁ་གཉིས་ཀ་དགའ་བོ་ཡོད་རེད་ཅོ། ག་ཅི་དགུན་ཁ་ག་རེ་བྱས་ནས། ང་གངས་ནང་ལོགས་མཆོང་གི་ཡིན། གངས་ནང་འགྲོ་གངས་རྩེད་རྩེ་དགའ་བོ་ཡོད། ཡ་ཡ། ནི་དབྱར་ཁ། དབྱར་ཁ་ང་ཆུ་ནང་ལོགས་འཛུལ་གྱི་ཡིན། ཆུ་ནང་འཛུལ་དགའ་བོ་ཡོད། ཆུ་རྐྱལ་ཤེས་ཀྱི་ཡོད། ཆུ་ནང་མགོ་མ་ཐོན་ནས་འོག་ནས་འགྲོ་ཐུབ་ཀྱི་ཡོད། ཡ་ཡ་ཡག་པོ་རེད། ད་དེ་ག་རེ་དགུན་ཁ་དཔྱིད་ཀ་དགའ་ལབ་མཁན་ཅིག་བྱུང་མ་སོང་ཡ། མོ་དཔྱིད་ཀ་དེ་ཚོ་ཡི། ང་ནི་དཔྱིད་ཀ་དགའ་བོ་ཡོད། ད་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། ཨ་ནི་མིག་ཡག་པོ་མཛེས་པོ་མཐོང་གི་ར་ཡིན་ཀྱང་། རེད་མ་རེད། རེད། ཡ་ཡ། ད་འགྲིག་སོང་ད་འགྲིག་སོང་། ཡ་ཡིན་འདི་དྲི་བ་དྲིས་ལན་ཚར་བ་ཕྱིར་ར། ད་གཞས་བཏང་ཡ་དེ་ཚོ་སླེབས་ད་ད། སྒྲ་གོ་མི་འདུག་གོ་ཡི་མི་འདུག་རྒན་ལགས། ད་དང་པོ་ངས་གཞས་དེ་བཏང་གཞས་བཏང་ར། གཞས་དེ་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན། དེ་རྗེས་ལ་ཡང་ཁྱེད་རང་ཚོ་བཏང་དགོས་ད་ལོ། གཞས་ག་འདྲ་བཏང་དེ་ཡག་པོ་བཏང་ཤོག་ལོ། མཉམ་བཏང་ཐུབ་ན་འགྲིག་རེད་ལོ། མཉམ་བཏང་ན་འགྲིག་རེད་ད་ལོ། ཡ། ཨང་རྒན་ལགས། ད་སྒྲ་གོ་འདུག་ཨ། སྒྲ་གོ་གི་འདུག་འོན་ཏེ་རྒན་ལགས། ཨོ་ཡ། ཁྱེད་ཚོ་གཞས་བཏང་ན་འགྲིག་རེད་ལོ། གཞས་བཏང་ན་འགྲིག་རེད། ཡ་ཡ་ད་ཚར་སོང་། གཞས་ཡག་པོ་བྱུང་སོང་། ཡ་ཡ་ནི་ང་ཚོ་དེ་བསླབ་ཚན་འདི་ད་ག་རང་ཚར་བ་བྱེད་དགོས་ལོ། དེ་བསླབ་ཚན་འདི་ད་ག་རང་ཚར་བ་བྱེད།